བཞག་ས་རེད་ཡ། རི་མོ་གཙོ་བོ་དེ་ཨ་ནི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་ཨ་ནི་དྲན་རྟེན་རི་མོ་འདྲ་བོ་ཆགས་བསྡད་ཡོད་རེད་བ། རི་མོ་དེ་ལ་ལྟ་ར་མི་ཡར་མར་འགྲོ་མཁན་ག་ཡིན་ན་ཁོང་ཚོ་ལ་ག་པར་འགྲོ་ན་ཡང་གཅིག་ཡོད། མཚམས་མཚམས་མི་ཉི་མ་སྐྱིད་པོ་མ་ཡོང་ཡོང་སྲིད་ར། དེ་ཤུལ་རིང་ག་ལ་ཁོང་ཚོ་དེ་སྐྱིད་པོ་ཡོང་ཡས། ཅིག་ཁ་ལོག་རེད། ཅིག་ཡི་གེའི་ཐོག་ནས་ཞེ་དྲག་འགྲེལ་བཤད་རྒྱབ་མ་དགོས་ཡས་ཀྱི་རི་མོའི་གི་ཐོག་ནས་ཨ་ནི་མི་སོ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 ་ལ་གོ་བ་ལེན་ཐུབ་ཡས་ཀྱི་ད་ཅིག་ཁ་ལོག་རེད། རི་མོའི་གི་ནུས་པ་རུ་གྱུར་བ། ད་ད་ལྟ་དེ་བྲིས་ཡ་དེ་ད་ད་ལོ་ང་ཚོ་ཁ་དོག་མཐུན་ཚོགས་ཀྱི་ད་དེ་སྔོན་མ་ནས་འཆར་གཞི་གཞིར་བཟུང་གི་ཨ་ནི་ད་ལྟ་ད་ལོ་ལོ་དེ་ནི་དགུ་སྟོན་དང་སྟབས་བསྟུན་ནས་ང་ཚོས་ཀྱི་ལྡེབས་རིས་བྲིས་ཡ་ཅིག་ཡོད་ར། རྡ་རམ་ས་ལ་གཡས་གཡོན་ལ། འོ་དེ་གི་ནི་ལས་གཞི་ཅིག་ཆགས་བསྡད་ཡོད་རེད། ད་ལྟ་འདི་གི་ཅིག་ལས་གཞི་ག་ཅིག་རྒྱབ་སྐྱོར་བྱེད་མཁན་གཙོ་བོ་འགྲོ་འདི་ད་ལྟ་ICT་རེད། International Campaign for Tibet། ཁོ་རང་ཚོ་གི་རྒྱབ་སྐྱོར། ཁོ་རང་ཚོ་གི་ད་ལྟ་Sugar Fund and Fellowship་གསར་པ་ཅིག་གི་འོག་ལ་ནི་ང་ཚོ་གི་ད་ལས་གཞི་དེ་ལ་རྒྱབ་སྐྱོར་བྱེད་རྒྱུ་རེད། ཨ་ནི་འདི་འཆར་གཞི་འདི་སྤྱིར་བཏང་ནི་ང་ཚོ་ནམ་རྒྱུན་ང་ཚོ་ད་མཐུན་ཚོགས་འདི་ཁ་ཐོག་ང་རང་ཚོ་རོགས་པ་ང་ཚོ་འཛོམས་བསྡད་དུས་ཙམ་པ་མཐུན་ཚོགས་ཀྱི་ཚོགས་མི་འདི་ཚོ་ཨ་ནི་འདི་སྐབས་སུ་ཨ་ནི་གྲོས་བསྡུར་བྱས་བསྡད་པའི་སྐབས་སུ་ཨ་ནི་ཁ་ལོ་འདི་གི་ཨའི་ཌི་ཡ་འདྲ་བོ་ཅིག་འདི་སླེབས་བྱུང་ར། བྱེད་ཀྱི་བསམ་བློ་སླེབས་བྱུང་། འདི་ནས་ང་ཚོ་གི་ཡར་ཞུས། འདི་ནས་རྒྱབ་སྐྱོར་རག་འདི་ནས་ང་ཚོ་ལག་ལེན་བསྟར་ཐུབ་ཡ་གི་གནས་སྟངས་དེ་ཆགས་ཡོད་རེད། སྤྱིར་བཏང་དེ་ལ་ང་ཚོ་གི་ད་ལོ་དེ་ལ་སྒྱུ་རྩལ་བ་མི་བཞི་སླེབས་ཡོད་ར། མི་བཞི། ཨ་ནི་འདི་འདྲ་བོ་ན་ད་ངས་ག་ཅིག་མི་བཞི་ནང་བཞི་གི་སོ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 ་གི་འཆར་གཞི་དང་བསམ་བློ་འདྲ་བོ་ཅིག་བསྐྱོད་ཡོད་རེད། འདི་ནང་ལ་ངས་ད་ལྟ་རྒྱལ་བ་རིན་པོ་ཆེ་ག་ཅིག་བཀའ་སློབ་གདམས་ཡ་འདི་ད་སྤྱིར་བཏང་ད་བཀའ་སློབ་དཔེ་མང་པོ་རྒྱལ་བ་རིན་པོ་ཆེ་གི་ར། ཀོ་ཊེ་ཤན་ལབ་ར། མེ་སེ་ཇི་ནམ་རྒྱུན་ནས་དཔེ་མང་པོ་སྙིང་རྗེ་བོ་འདྲ་རྒྱག་རྩིས་ཡོད་རེད། ནས་ད་ངེད་ཀྱི་འདི་ད་ལྟ་དུས་ཚོད་ལ་དཔག་པའི་འདི་སྙིང་རྗེ་བོ་འདྲ་མཐོང་སོང་ཡ། འདི་སྤྱིར་བཏང་གི་Year of Compassion་ལབ་ད་ལ་སོའི་འགྲོ་ཞུ་དོ་ཡ། ཨ་ནི་འོ་དེ་བྱས་ཙང་ཨ་ནི་ངེད་ཀྱི་Love and Compassion་ལབ་ནས་ཨ་ནི་འདུག་སེ་བྱས་ནས་གལ་ཆེན་པོ་ཡིན་པ་བྱས། ཨ་ནི་འོ་དེ་དེ་གི་བསམ་བློ་འཁོར། ཨ་ནི་ངས་ད་ལྟ་འདི་ཚིགས་བཅད་འདི་བདམས་པ་ཡིན། དེ་མིན་པ་གཅིག་ང་ཚོ་ད་ལྟ་གཙུག་ལག་ཁང་གི་མདུན་ཅིག་ཡོད་ར། ད་ལྟ་ཊེག་སི་བཀག་ས་ཅིག་ཡོད་ར། དེ་ལ་བྲིས་རེད། ཨ་ནི་གཅིག་དེ་སྤྱིར་བཏང་ད་ང་ཚོ་ས་ཁ་ལོ་རྩིག་པ་རལ་སྐོར་ཁག་པོ་ཞིག་འདུག་ཡོད། འདི་ག་ཅིག་བརྗོད་གཞི་ལབ་ན་སོ་སོ་སྤྱིར་བཏང་ད་སྒྱུ་རྩལ་བ་སོ་སོ་ག་ཅིག་འདི་ཆགས་སྐོར་ཁ་ལོ་རེད། བསམ་བློ་བྱས་སོ་སོ་གི་ག་རེ་བཤད་དགོས་ན་འོ་འདི་ཆགས་སྐོར་རེད་ཡོད། ཚོར་བ་འདི་མར་བབས་དུས་ཙང་འདི་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་རི་མོ་ཡོད་རེད། གཙུག་ལག་ཁང་ལ་དཔེ་བཞག་ན་ད་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་བྱས། ཁ་ཤས་ཀྱིས་ད་ང་འགྲོ་ཡོད་ན་དེ་ལ་ཡང་གོང་ས་མཆོག་དང་ཐད་ཀར་གྱི་ད་ཚིགས་བཅད་ཅིག་ཡོད་རྒྱུ་བྱས། འདི་ན་ཞིག་རོགས་པ་གཞན་པ་གིས་ཡང་རི་མོ་ཁ་ཤས་ཁ་ལོ་རེད། བོད་ཀྱི་ཡུལ་ལྗོངས་དང་ཁོར་ཡུག་དང་འདི་གི་འབྲེལ་བ་ཡོད་རྒྱུ་ག་ཅིག་རི་མོ་བྱས། འོ་འདྲ་བྱས་ནས་ད་བརྗོད་གཞི་ལོགས་ཀ་ལོགས་ཀ་ལ་འདུག་བྱས་ནས་བྲིས་ཡོད། ད་ད་ལྟ་དེ་ལོངས་སྤྱོད། ད་ལྟ་འདི་རི་མོ་དེ་ག་རེ་ལབ་ན་ཡིན་ང་ཚོ་ཁ་ལོ་རེད། གཅིག་ཡོད། བྱམས་བརྩེ་ལབ་ཡ་འགྲོ་སྟངས་གཅིག་ཡོད། ནེ་ཅུ་རལ་འོ་དེ་ཚོ་མཐོང་ཡ་ཡོད་ཀྱི་འགྲོ་ཞིག་རེད་ཡོད། ཡིན་ང་ཡི་འཆར་གཞི་གཅིག་འདི་འགྲོ་རེད། ད་འདི་རི་མོ་དེ་ལ་ལྟ་ར་མི་ཡར་མར་འགྲོ་མཁན་ག་ཡིན་ན་ཁོང་ཚོ་ལ་ག་པར་འགྲོ་ན་ཡང་གཅིག་ཡོད། མཚམས་མཚམས་མི་ཉི་མ་སྐྱིད་པོ་མ་ཡོང་ཡོང་སྲིད་ར། དེ་ཤུལ་རིང་ག་ལ་ཁོང་ཚོ་དེ་སྐྱིད་པོ་ཡོང་ཡ། ཨ་ནི་ཡར་མར་ཉི་མ་གཅིག་ལ་མི་ག་ཚོད་འགྲོ་འོ་ཚོ་གང་ཚ་མཐོང་ར་ཁོང་ཚོ་ལ་སེམས་པ་ལ་དེ་སྐྱིད་པོ་ཡོང་ཡ་གཅིག་ཡོད། པོ་ཟི་ཊིབ་ཨེ་ནར་ཇི་འོ་ཡིན་འགྲོ་ར་ན་བསམ་གྱི་ཡོད་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་མོའི་མིང་ལ་གངས་དཀར་མེ་ཏོག་ཞུ་གི་ཡོད། ཨ་ནི་ད་ལྟའི་རི་མོ་འདི་ད་ལྟའི་ལྡེབས་རིས་འདི་གི་ད་རི་མོ་གཙོ་བོ་འདི་ཨ་ནི་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་ཨ་ནི་དྲན་རྟེན་རི་མོ་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ད་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་གི་ད་གནས་ཚུལ་རེད། ལོ་རྒྱུས་རེད། ད་མང་ཤོས་ད་ལྟ་བར་དུ་ད་མཁྱེན་གྱི་ཡོད་ཀྱི་རེད་བ། ཨ་ནི་ད་ལྟའི་རི་མོ་འདི་གི་མིང་ལ་ངེད་ཀྱིས་The Stolen Dreams ཞེས་བྱས་བཏགས་ངེས་འགྲོ་ཟེར་བ། The Stolen Dream ལབ་ན་ད་འཕྲོག་ཟིན་པའི་རྨི་ལམ་ཞེས་བྱས། ཨ་ནི་ད་ཀུན་དགའ་རྡོ་རྗེ་མཆོག་ཡིན་པ་ཡིན་ན་སྔ་མ་རྒྱ་གར་ལ་ཕེབས་བྱས་དེ་ལ་སློབ་སྦྱོང་གནང་། ཨ་ནི་བོད་ལ་ད་མཛད་རྗེས་ཧང་སང་ཡ་མང་པོ་ཞིག་བསྐྱངས་ཡོད་རེད་བ། དམིགས་བསལ་གྱིས་ད་རིན་པོ་ཆེ་གིས་བོད་ལ་དྭ་ཕྲུག་གི་སློབ་གྲྭ་དེ་འདྲ་མང་པོ་བཙུགས། ད་སྤུ་གུ་གི་སློབ་གྲྭ་རེད། ཨ་ནི་དགོན་པ། རྒན་གསོ་ཁང་དེ་འདྲ་བྱས་བྱས། ཨ་ནི་སྤྱི་ཚོགས་ཞབས་ཕྱི་དཔེ་མང་པོ་བསྒྲུབས་གནང་མཁན་གྱི་ད་མི་སྣ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ར། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་ཅིག་ བྲིས་ཡོད་པའི་མི་སྣ་ཅིག་ཆགས་བསྡད་འདུག་ར། འདི་གི་ང་ཨ་ནི་རི་མོ་འདི་བྲིས་ཀྱི་འདོད་པ་འདི་འདི་འདྲ་ཞིག་སླེབས་སོང་ར། ཨ་ནི་ཡང་རི་མོ་འདི་ཕྱི་ལོགས་ལ་ཡོད་དུས་ག་ལ་ཡང་ཅིག་མི་ཡར་མར་འགྲོ་མཁན་དང་ཚང་མ་ལ་བསམ་བློ་བཏང་དགོས་དུས། ཨ་ནི་སྤང་དང་རི་དང་ཅིག་བོད་ཀྱི་ཡུལ་ལྗོངས་མི་སུ་མཐོང་བ་ཡིན་ནའི་སེམས་པ་ལ་ཅིག་ག་ལབ་དགོས་རེད། ཚོར་བ་སྐྱིད་པོ་ཅིག་བསྐྲུན་ཐུབ་ཡས་ཀྱི་རི་མོ་ཅིག་འདི་བསམ་བློ་འཁོར་སོང་ར། ཡང་ཨ་ནི་བུ་མོ་ཅིག་འདི་འདྲའི་བསྡད་བྱས་ནི་བསམ་བློ་བཏང་དགོས་དོན། འདི་རིན་པོ་ཆེ་འདུག་བྱས་བྱས་ཕེབས་དགོས་དོན་ག་རེ་རེད་བྱས་བྱས་སྐད་ཆ་དྲིས་ན་ཡང་འདི་རྒྱབ་ལོགས་ལ་ཡང་རྒྱབ་ལྗོངས་ཀྱི་ལོ་རྒྱུས་ཅིག་ཡང་འདུག་སེ་ཡོད་བསྡད་པ་འདི་འདྲ་ཞིག་བསམ་བློ་འཁོར་སོང་ར་ལ། ཨ་ནི་རིན་པོ་ཆེ་གི་ད་ལྟ་བུ་དང་བུ་མོ་ཆུང་ཆུང་གཉིས་འདུག་སེ་སྤང་ལ་ཁྲིད་དེ་ཡོད་ཀྱི་མཚོན་དོན་འདི་ག་རེ་ཞུ་དགོས་ལབ་ན། ད་རིན་པོ་ཆེ་གི་གོང་དུ་ཞུས་ཟིན་པ་ནང་བཞིན་ད་བོད་ཀྱི་མ་འོངས་པའི་སོན་རྩ་བོད་ཕྲུག་དེ་ཚོ་གི་ཆེད་དུ་ད་ཅིག་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་དེ་ཚོ་མི་ཉམས་གོང་འཕེལ་གྱི་ཆེད་དུ་ད་ག་ཚོད་རེད་དཔེ་སྐུ་ལས་མང་པོ་བསྐྱོན་ཡོད་ར། འདི་ཁོང་གི་རྨི་ལམ་མཚོན་དོན་འདྲ་བོ་ཅིག་ཁོ་རང་གི་འདུན་པ་ཁོ་རང་གི་དམིགས་ཡུལ་ཁོ་རང་གི་ཕུགས་བསམ་འདྲ་བོ་ཅིག་མཚོན་དོན་བྱས། ཨ་ནི་གཅིག་ད་སྤུ་གུ་ད་ལྟ་དེ་ལ་སྤུ་གུ་གཅིག་དེ་ལ་སྤུ་གུ་གཉིས་བྲིས་ཀྱི་མཚོན་དོན་འདྲ་བོ་ག་ལབ་ན་སྤུ་གུ་གི་གཤིས་ཀ་འདི་དཔེ་ལྷད་མེད་དྭངས་གཙང་རེད་ལབ་འོ་ར། ང་ཚོ་སེམས་ཅན་ཡིན་ནའི་ད་ག་ལབ་འོ་རེད། འདི་གི་ད་རིན་པོ་ཆེ་གི་ལྷག་བསམ་རྣམ་དག་འདྲ་བོ་ཅིག་ར། འོ་འདི་མཚོན་དོན་འདྲ་བོ་ཅིག་ཨ་ནི་ཕ་གི་ལ་བུ་མོ་དེ་ད་བུ་མོ་དེ་ད་བསམ་བློ་བཏང་བསྡད་དེ་ད་རིན་པོ་ཆེ་བཀྲོངས་པ་རེད་བ། ཨ་ནི་བུ་མོ་དེ་ད་སེམས་པ་ནང་ལོགས་ལ་རིན་པོ་ཆེ་ད་དྲན་པའི་རྣམ་པ་འདྲ་བོ་ཅིག་འདུག་མཚོན་གྱི་ཆེད་དུ་བྲིས་བཞག་ཡོད་ཀྱི་རེད། བཀྲ་ཤིས་བདེ་ལེགས། ངའི་མིང་ཀརྨ་སྲི་གཅོད་ཡིན། ད་ལྟ་འདི་ལྡེབས་རིས་འདི་དོན་དག་གཙོ་བོ་འདི་ད་ཅིག་ག་ལབ་དགོས་རེད། ད་ལྟའི་གི་བཙན་བྱོལ་གྱི་བོད་མི་དང་ཨ་ནི་བོད་ནང་གི་བོད་མི་གི་ཆབ་སྲིད་ཀྱི་གནས་སྟངས་འདི་ད་མར་སྟོན་གྱི་འབད་བརྩོན་འདྲ་བོ་ཅིག་ཡིན། ཨ་ནི་གཙོ་བོ་ད་ལྟ་འདི་ཅིག་ག་ལབ་དགོས་རེད། ཅིག་ཡི་གེའི་ཐོག་ནས་ཞེ་དྲག་འགྲེལ་བཤད་རྒྱབ་མ་དགོས་ཡས་ཀྱི་རི་མོའི་གི་ཐོག་ནས་ཨ་ནི་མི་སོ་སོ་ལ་གོ་བ་ལེན་ཐུབ་ཡས་ཀྱི་ད་ཅིག་ག་ལབ་དགོས་རེད། རི་མོའི་གི་ནུས་པ་འདྲ་བོ་ཅིག་རེད་བ། དེ་འདྲས་བྱས་ཨ་ནི་དོན་དག་གཙོ་བོ་དེ་ད་ཅིག་ཆབ་སྲིད་ཀྱི་བཙན་བྱོལ་ནང་དང་ཨ་ནི་བོད་ནང་གི་ཨ་ནི་བོད་མིའི་གི་ཆབ་སྲིད་ཀྱི་གནས་སྟངས་དེ་ད་མར་མི་མང་ལ་འགྲེལ་བཤད་རྒྱག་ཐུབ་ཡས་དེ་འདྲས་ཅིག་འབད་བརྩོན་ཡིན། ད་ལྟ་འདི་ལས་གཞི་འདི་ང་ཚོ་ཁ་ཐོར་མཐུན་ཚོགས་ཀྱི་ཨ་ནི་དགུ་སྟོན་དང་འབྲེལ་བ་ཆགས་སྟབས་བསྟུན་ནས་ད་ང་ཚོ་གི་ལས་གཞི་འདི་ཆགས་ཡོད་རེད། འདི་དང་དགུ་སྟོན་དང་འབྲེལ་བའི་ད་གཞན་པ་ང་ཚོ་ཁ་ཐོར་མཐུན་ཚོགས་ཀྱི་ལས་གཞི་ད་ལོ་ལྟར་རེ་བཞིན་འགྲེམས་སྟོན་འདི་ད་ཡོད་པ་བྱས། ཕྱི་ཟླ་10པ་11ནང་ལ་ཡོད་རེད། དེ་ནས་ཨ་ནི་གོང་ས་མཆོག་འཁྲུངས་སྐར་ཉིན་མོ་འབྱོར་ར་དེ་དུས་ང་ཚོ་གི་སློབ་ཕྲུག་དང་འབྲེལ་ནས་སློབ་ཕྲུག་དང་མཐུད་ནས་ཨ་ནི་ག་རེ་ང་ཚོ་ཡང་འགྲེམས་སྟོན་བྱས་ཡོད་རེད། ན་ནིང་ལོ་ཡིན་ན་Dreaming Tibet ལབ་ཅིག་བྱས་ཡོད་རེད། ད་ད་ལོ་ཡིན་ན་Dear སྐུ་མདུན་ལབ་ནས་ད་ང་ཚོ་གི་དགུ་སྟོན་དང་སྟབས་བསྟུན་ནས་ལས་གཞི་ད་གོང་ས་མཆོག་འཁྲུངས་སྐར་ཉིན་མོ་འདི་ལ་བྱས་རེད། འདི་ག་ལ་འཛུལ་ཞུགས་བྱེད་མཁན་འདི་འཛམ་གླིང་ཡོངས་རྫོགས་ལ་ད་བོད་པ་གི་སློབ་ཕྲུག་ལོ་18ཀྱི་ནང་ལོགས་ལ་ཡོད་རྒྱུ་ལོ་18ཀྱི་ནང་ལོགས་ཡོད་རྒྱུ་སློབ་ཕྲུག་སུ་དང་སུ་འདྲ་བ་ནས་འཛམ་གླིང་ཡོངས་རྫོགས་ལ་ད་ག་བ་ནས་ན་དེ་ལ་ཆ་ཤས་ལེན་ཆོག་གི་རེད། ཨ་ནི་ང་ཚོ་གི་འཁྲུངས་སྐར་ཉིན་མོ་ལ་འགྲེམས་སྟོན་བྱས་རེད། ད་འོ་དེ་རེད།